ད་སྤྱིར་ད་ཨ་ཁུ་དམུ་དགེ་བསམ་གཏན་ཚང་ཟེར་ན། ད་ཆི་མོ་རེད་ཟེར་ན་ད་མཁས་པ་ཆེན་པོ། དེ་ནས་ལྷག་བསམ་ཆེན་པོ། དེ་ནས་ཐུགས་སྟོབས་ཆེན་པོ། དེ་ནས་ཆི་ཟིག་རེད་ན་ད་དེད་དཔོན་ཆེན་པོ། དེ་ནས་ད་འཕྲིན་ལས་ཆེན་པོ། དེ་མོ་གི་ད་མི་སྣ་རླབས་ཆེན། དེ་མོ་རེད། ད་དེ་རེ་རེ་ངས་ཆེན་པོ་ཟིག་ལྔ་བརྩིས་ནོ་དེ་རེ་རེ་ངས་ཅིག་ཡང་ཁིར་ཚང་གི་སྐུ་ཚེ་གི་མཛད་འཕྲིན་ར་དེ་སྦྱར་རེ་བཤད་ན་ཙིག་ཟིག་བཤད་རྒྱུ་གི་ར། ད་དེ་གི་ནང་ནས་ར་དཔེ་འཇོག་རྒྱུ་ན་ད་མཛད་འཕྲིན་ཆེན་པོ་ཡིན་ནོ། དེ་གི་ཆ་ནས་བལྟས་སོང་ན་སྐུ་འཚོ་བཞུགས་ཀྱི་སྐབས་བ་ད་འཆད་རྩོད་རྩོམ་གསུམ་ལ་སོགས་པ་གི་སྒོ་ནས་ད་མཛད་འཕྲིན་རྒྱ་ཆེན་པོ་རེད། སྐུ་གཤེགས་ནོ་གཞུག་ནས་ར་ད་གསུང་འབུམ་པོ་ཏི་དྲུག་མི་ཡུལ་ལ་བཞག་ནོ་འདི་གི་མཛད་འཕྲིན་གྱི་ན་ཡང་རྒྱ་ཆེན་པོ་རེད། དེ་ནོ་སྟབས་ཀྱིས་ང་རང་གིས་མཚོན་རྒྱུ་ན་ཁིར་ཚང་གི་གསུང་གི་གདུལ་བྱར་གྱུར་བ། དེའི་མཛད་འཕྲིན་གྱི་ད་རྒྱ་ཆེན་པོ་ཐོག་ནས་ང་རང་གིས་མཚོན་རྒྱུ་ན་ར་དེ་མོ་ཟིག་ཡིན།